དེའི་སྐོར་ལ་གས་ཞུ་ཡ་མེད། རྩ་བའི་ཨ་ནི་རྣམ་པ་ཚང་མས་མཁྱེན་གསལ་རེད། ད་ཚང་མ་གིས་མཁྱེན་སྡོད་རེད། ཁ་སང་སྔོན་མ་ཡིན་ན་ངས་ཅིག་ཞུས་པ་ཡིན། གསར་འགོད་པ་ལྷན་རྒྱས་ཚང་མ་ལ། ད་ལྟའི་གི་ཨ་ནི་ཁ་མཆུ་དེ་ཨ་ནི་དོན་གཅོད་འཕོ་འགྱུར་བཏང་ཡས་ཀྱི་དེའི་སྐོར་ལ་མ་རེད། ཡིན་ན་ཡང་ང་ཚོ་ཚང་མ་གི་མཁྱེན་གསལ་ག་རེ་རེད་ཟེར་ན། ད་ལྟའི་ཆ་ལ་ང་ཚོ་གི་ཁ་མཆུ་ནས་སླེབས་དགོས་པའི་རྒྱུ་རྐྱེན་ཟེར་ན་མི་འདུག་རྐྱེན་རྩ་ཟེར་ན་མི་འདུག་སྤྱི་ཚོགས་ནང་ལོགས་ལ་རྙོག་ཟིང་ཟེར་ན་མི་འདུག་ཚང་མ་སླེབས་ས་དང་པོ་དེ་ད་རྣམ་པ་ཚོ་གི་བློ་གཟུ་བོར་གནས་པ་ཡིན་ན། དོན་གཅོད་འཕོ་འགྱུར་བཏང་ཡས་དེ་འགྲིག་མ་སོང་། དོན་གཅོད་འཕོ་འགྱུར་བཏང་ཡས་དེ་ཁྲིམས་མཐུན་བྱུང་མ་སོང་། དྲང་བདེན་བྱུང་མ་སོང་ཟེར་བྱས་བྱས། ཨ་ནི་སྤྱི་ཟླ་11གི་ཚེས་7ནས་ཅིག་འགོ་བཙུགས་བྱས་རྦད་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྙོག་གླེང་མང་པོ་ཅིག་ཆགས་པ་རེད། དེ་ཡང་ཞུ་སྦྱོར་བ་ཁོ་རང་ངོས་ནས་ཡིན་ན་ཡང་། སྤྱི་ཟླ་11གི་ཚེས་7ཉིན་མོ་དེ་ལ་ནི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། ད་ནོར་འཁྲུལ་གས་བྱས་མེད་པ་དང་། ཨ་ནི་ད་རྩ་བའི་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་དྲང་དྲག་ཁར་ཁ་ཐུག་ཚ་ཚ་དྲག་ནས་ཡིན་གྱི་རེད་མ་གཏོགས། ཨ་ནི་ནོར་འཁྲུལ་གས་བྱས་མེད་པ་བཟོ་འདྲ་དང་། ཨ་ནི་ད་བཀའ་ཤག་གི་གསལ་བཤད་ཅིག་ཡོང་ན་གསལ་པོ་ཆགས་ཀྱི་རེད་བསམ་འགྲོ། དེ་འདྲའི་གི་བཀའ་མོལ་ཅིག་གནང་ཡོང་དུས་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ཀྱི་བོད་མི་ཚང་མ་དངོས་གནས་ཁག་ཡོད་མ་རེད་བསམ་རེད། རང་བཞིན་གྱི་ཨ་ནི་དོགས་སློང་ཅིག་སླེབས་བྱས་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཁྲུག་ཆ་ཞེ་པོ་ཅིག་འགྲོ་བྱས། ཨ་ནི་རབ་དང་རིམ་པ་ད་སྤྱི་ཟླ་11གི་ཨ་ནི་ཚེས་7ནས་བྱས་བྱས་ད་ཚེས་17བར་དུ་ཨ་ནི་དངོས་གནས་རྦད་དེ་འཛིན་སྐྱོང་བཀའ་ཤག་ལ་རྦད་དེ་སྲིད་སྐྱོང་ག་པར་ཕེབས་ཡིན་ན་ངོ་ལོག་བརྒྱབ། ཨ་ནི་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་གང་ལྟར་ཅང་དགྲ་དགའ་གཉེན་སྡུག་གི་ཨ་ནི་གནས་ཚུལ་ཅིག་ཆགས་པ་རེད་ལ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཚང་མ་བློ་ཕམ་དགོས་ཡས་ཀྱི་གནས་ཚུལ་ཅིག་འདུག་སེ་ཆགས་པ་རེད། དེ་ཡོང་ས་གཙོ་བོ་དེ་ཨ་ནི་དོན་གཅོད་འཕོ་འགྱུར་དེ་སྒང་ལ་ཡོང་ཡོད་རེད། ད་ད་ལྟའི་ཆ་ལ་ཁ་སང་ཐོན་མི་ཉིན་ཤས་སྐབས་སུ་རྣམ་པ་ཚང་མས་ཀྱི་གཟིགས་ཡོད་རེད། ཁ་མཆུ་འདི་རེད་བ། དོན་གཅོད་འཕོ་འགྱུར་སྒང་ལ་མ་རེད། དོན་གཅོད་འཕོ་འགྱུར་བཏང་ཡས་ཀྱི་སྐུ་དབང་དེ་བཀའ་ཤག་ལ་ཡོད་རེད། དེ་ཁྲིམས་མཐུན་རེད། དྲང་པོ་རེད་ཅེས་བྱས་སོང་ཚར་བ་ཅིག་རེད། དེ་ཡིན་དུས་ད་སྤྱི་བཏང་བྱས་ན་ངས་དང་པོ་ང་རང་གི་དྲང་པོ་ཞུས་ན་ད་ཞུ་སྦྱོར་བ་གི་ཁ་མཆུ་གཏུག་ཡོང་རེད་ལབ་ཡོང་དུས། ཨ་ནི་ད་ག་རེ་ཟེར་དགོས་རེད། ད་ཅིག་དོན་གཅོད་འཕོ་འགྱུར་སྒང་ལ་གཏུག་ཡོང་གི་རེད་བསམ་སོང་། ད་གཏུག་དགོས་ཡས་འདྲ་ཅིག་ག་རེད་བསམ་སོང་ཡ། རེད་བ། དེ་གཏུག་དགོས་རེད་བ། གཏུག་ས་དེ་རྐྱེན་རྩ་གཙོ་བོ་དེ་ཨ་ནི་ཁོང་གིས་ཨ་ནི་ག་རེ་ཟེར་དགོས་རེད། འདི་གསུངས་ཡོད་རེད་བ། གསུམ་བཅུ་དུས་དྲན་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཨ་ནི་གསུང་བཤད་གནང་ཡས་དེ་རྐྱེན་རྩ་གཙོ་བོ་ཡིན་གསུངས་ཡོང་དུས། ད་དེའི་སྐབས་སུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་གཅོད་འཕོ་འགྱུར་དེ་ཁྲིམས་དང་མཐུན་དུ་ཐོན་མི་འདུག་དྲང་པོ་བྱེད་འདུག་བྱེད་མི་འདུག་དེའི་སྒང་ལ་ཡིན་ན་ཨ་ནི་ཁྲིམས་གཏུག་ཞུ་གསུངས་ཡོད་རེད། དེ་ཡིན་དུས་ད་ཁྲིམས་དང་མཐུན་ཡོད་པ་དེ་ངོས་ལེན་བྱས་ཚར་བ་རེད། དོན་གཅོད་འཕོ་འགྱུར་བཏང་ཡས་ཀྱི་སྐུ་དབང་དེ་བཀའ་ཤག་ལ་ཡོད་པ་དེ་ངོས་ལེན་བྱས་ཚར་བ་རེད། དེ་ཡིན་དུས་རྩ་བ་དེ་ད་དོར་བ་བཟོ་འདྲ་ཅིག་རེད། དེ་ཡིན་དུས་ད་ཞུ་སྦྱོར་གྱི་རྒྱབ་སྐྱོར་བ་རྣམ་པ་ཚོ་གིས་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས། ད་བཀའ་འདྲི་ཞུ་དགོས་འདྲ་ཅིག་རེད་བསམ་འདུག་ད་རྩ་བའི་ཨ་ནི་ག་རེ་བྱས་ན་ཨ་ནི་དོན་གཅོད་འཕོ་འགྱུར་བཏང་ཡས་སྒང་ལ་གཏུག་མེད། གང་ཡིན་ཟེར་རྙོག་དྲ་ཚང་མ་དེ་ནས་ཡོང་རེད་བ། ད་རྙོག་དྲ་གི་རྩ་བ་དེ་དེ་ནས་ཡོང་རེད་བ། དེ་ཡིན་དུས་ཨ་ནི་རྙོག་དྲ་གི་རྩ་བ་དེ་དོར་བྱས་ད་ཡལ་ག་སྒང་ལ་འགྲོ་བསྡད་ཡོད་རེད། དེ།